ད་ད་ཅི་གི་ནང་ལུ་རོ་འདོད་འདི་ལུ་ཕྱི་ནང་བར་ཟེར་ཡོད་ཟེར་མོ། ཕྱི་ཡི་རོ་འདོད་ནང་གི་རོ་འདོད་བར་གྱི་རོ་འདོད་ཡོད་ཟེར། དེ་ལས་ནང་གི་རོ་འདོད་ཟེར་མི་དེ་སྤར་ཁ་ཨིན་མས་མེན་ན། དེ་ཕོ་ལི་མོ་ཁམས་ལ་བབས་ན། ནང་གི་རོ་འདོད་དགུ་མིག་དྲག་ཟེར། དེ་ལས་ད་ཅི་ཡ་ཞུ་བའི་སྒང་ར་ཨ་ནི་རྒྱུ་ཨ་ཙི་མ་འདུག་ཅི་ག། དེ་ཆ་རོགས་ཅིག་ཕོན་ཅིག་ཡོད་པས་དེ་ཏོག་ལུས་ནས་ཨ་ནི་བས་འདི་ཞུ་ཡི་མ་པ་དོན་དག་ཚང་ཚར་ནུག། དེ་ལས་བར་གྱི་རོ་འདོད་ཟེར་མི་དེ་སྨེ་བ་ཨིན་པས་ད། ནག་མཐིང་དམར་གཉིས་སྟེང་བབས་ན། བར་གྱི་རོ་འདོད་ཅེས་སུ་ཤེས་ཟེར་མོ་ཤང་ནི་མེད། ད་དེ་ལས་ད་རོ་འདོད་གསུམ་པོ་ད་ལུ་ཕྱི་ཡི་རོ་འདོད་དེ་ཨ་ཡ་མ་མི་ཤོང་པས་སྣོ་བས། ད་ཕྱི་ཡི་རོ་འདོད་དེ་སོ་སོ་བས་ཞོག་ཏུ་སོ་དོ། འདི་བས་ནི་འདི་18་པ། དེ་ཤ་ར་ར་སྦྱོར་བ་ཅན་19་པ་ཨིན་པས་མོ། ཨ་ནི་བས་འདི་18་པ་བཞག་སྟེ་ཨ་ནི་ཕྱི་ཡི་རོ་འདོད་ཆེ་ཆུང་ཟེར། ད་ཨ་ནི་ཨ་ཙི་ཅི་ཙི་ནི་མང་སུ་ཅིག་འདུག། ད་ཨ་ནི་འབདཝ་ད་ལུ་ཨ་ནི་ཡི་སྐོར་ལས་སོ་མ་སེར་ན་ཙི་ཚ་བའི་ཞིག་ལས་དཔེ་ཅིག་བཞག་ནུག་མེན་ན། ཨ་ནི་དཔེ་འདི་ཨིན་ད་དོ། དཔེར་ན་བྱི་བ་ལོ་པ་ཡི། གནམ་ལོ་ཡོས་ཤར་སྐར་ཆེན་ཏེ། ཨ་ན་བྱི་བ་ལོ་པ་ཟེར་མི་འདི་མི་ལོ་བྱིའུ་ཨིན་མི་ཅིག་དབང་དུ་བཏང་འགྲོ་ཅིག་འབད་བ་ཅིན་གསུངས་མས། དཔེར་ན་བྱི་བ་ལོ་པ་ཡི། གནམ་ལོ་ཡོས་ཤར་སྐར་ཆེན་ཏེ་ཟེར། གནམ་ལོ་ཡོས་ཕོག་འགྲོ་ཅིག་འབད་བ་ཅིན་ཨ་ནི་བྱི་ལོ་པ་འདི་སྐར་ཆེན་ཕོགཔ་ཨིན་གསུངས་མས། ད་ཨ་ནི་འདི་ཡ་བཏགས་རྩི་ནི་མེན། ཡ་བཏགས་ཟེར་དོ་སྒོམ་རྒྱུ་སྦེ། གཅིག་གཉིས་གསུམ་བཞི་ལྔ་དྲུག་ཟེར་རྩི་མི་འདི་མ་བཏགས་ཟེར་སླབ་ཨིན། ཡ་བཏགས་ཟེར་བའི་སྒང་ལས་བཅུ་ཐམ་དགུ་བརྒྱད་བདུན་དྲུག་ཟེར་རྩི་མི་འདི། དཔེ་ཨ་ནི་བཟུམ་སྦེ། ང་བཅས་ཀྱི་ལོ་ཚིགས་དེ་མ་བཏགས་རྩི་ནི་ཟེར་མི་འདི་བྱི་བ་གླང་སྟག་ཡོས་ཟེར་མི་འདི། ཡ་བཏགས་ཟེར་མི་འདི། དེ་ལས་དེ་སྟག་གླང་བྱི་བ་ཕག་ཟེར་ཨ་ནི་སྦེ་སྒོམ་རྒྱུ་སྦེ་རྩི་འོང་མི་འདི་སླབ་ཨིན་མས། ད་ཨ་ནི་འབདཝ་ད་ལུ་ཨ་ནི་འདི་ཡར་ཟེར་མོ་ཤ་ན་གནམ་ལོ་ཡོས་མེན་མེན་ན། ཡོས་ལས་ཡ་བཏགས་རྩི་ནི་འདི་ཡོས། གཅིག་གཉིས་གསུམ་བཞི། བྱི་བ་སྟག་གླང་མེན་ས་ཡོས་སྟག་གླང་བྱི་བ་ཟེར་ཨ་ནི་འདི་ལུ་བཞི་པ་འདུག་མེན་ན། ཨ་ནི་འདི་སྐར་ཆེན་ཨིན་གསུངས་མས། གནམ་ལོ་ཡོས་ཕོག་པ་ཅིན་བྱི་ལོ་པ་འདི་སྐར་ཆེན་ཕོགཔ་ཨིན་གསུངས་མས། དེ་ལས་བྱ་ཤར་སྐར་ཆུང་གཞན་དུ་ན་ཟེར་དོ། བྱ་ཤར་ཟེར་དོ་ལུ་བྱི་བ་ལོ་པ་འདི་ལུ་གནམ་ལོ་བྱ་ཕོག་འགྲོ་ཅིག་འབད་བ་ཅིན། དེ་ལས་སྐར་ཆུང་ཨིན་གསུངས་མས་ན། མ་བཏགས་འདི་མོ་ཤ་ན་བྱ་ཁྱི་ཕག་བྱི་བ་ཟེར་མོ་ཤ་ར་ར་རྩི་མི་འདི་མ་བཏགས་ཟེར་སླབ་མས། ད་གནམ་ལོ་བྱ་ཕོག་འགྲོ་ཅིག་འབད་བ་ཅིན་བྱི་ལོ་པ་འདི་སྐར་ཆུང་ཕོགཔ་ཨིན་གསུངས་མས་ན། བྱ་ཤར་སྐར་ཆུང་ཟེར། ད་ནི་གཞན་དུ་ན་ཟེར་དོ་ལུ་ཨ་ནི་མིང་གི་རྣམ་གྲངས་གཞན་ཅིག་སླབ་འགྲོ་ཅིག་འབད་བ་ཅིན་ཨ་ནི་ལུ་ཕྱི་ཡི་རོ་འདོད་ཆེ་ཆུང་སླབ་ཨིན་ཟེར་མས་མོ། གནམ་ལོ་ཡོས་ཕོག་པའི་གནས་སྐབས་ན་ཕྱི་ཡི་རོ་འདོད་ཆེ་བ། དེ་ལས་གནམ་ལོ་བྱ་ཕོག་པའི་གནས་སྐབས་ན་ཕྱི་ཡི་རོ་འདོད་ཆུང་བ་ཟེར་མོ། དེ་ལས་ང་བཅས་ཀྱིས་བཞི་གཤེད་སླབ་དོ་མེན་ན། བཞི་གཤེད་ཟེར་མི་དེ་ཨ་ནི་གནམ་ལོ་ལས་བཞི་ཕོག་མི་དེ་བཞི་གཤེད་སླབ་ཨིན་དེ་མོ། ཡར་གྱི་བཞི་གཤེད་ན་རེ་དང་མར་གྱི་བཞི་གཤེད་ཕྱི་རེ་ཟེར་མི་དེ། ཨ་ནི་གཉིས་དེ་བཞི་གཤེད་ཟེར་ཡང་སླབ་འོང་། རོ་འདོད་ཆེ་ཆུང་ཟེར་ཡང་སླབ་མས། ཕྱི་ཡི་རོ་འདོད་ཆེ་ཆུང་ཟེར་ཡང་སླབ་མས། སྐར་ཆེན་དང་སྐར་ཆུང་ཟེར་ཡང་སླབ་མས། དཔེ་ཨ་ནི་སྦེ་ཨིན་པས། ད་ནེམ་ཅིག་ར་ཨིན་མོ། ད་དེ་ཚུ་ལུ་ཧ་ག་ནི་མེན། ད་དཔེར་ན། དུས་ཅི་གནམ་ལོ་སྦྲུལ་གྱི་དབང་དུ་བཏང་དོ་ལ་ན་གནམ་ལོ་སྦྲུལ་ཟེར། ད་ཡ་བཏགས་རྩི་ནི་ད་ན་སྦྲུལ་འབྲུག་ཟེར་མོ་ཤ་ན་གཅིག་གཉིས་གསུམ་བཞི་ཟེར་དོ་ལུ། དུས་ཅི་ལོ་སྟག་ཕོག་མི་དེ་ཚུ་སྐར་ཆེན་ཕོག་མས་མོ། བཞི་གཤེད་ཟེར་མི་དེ་ཕོགཔ་ཨིན། དེ་ལས་མ་བཏགས་དེ་གཅིག་གཉིས་གསུམ་བཞི་ཟེར་ད་ན་སྤྲེལ། དུས་ཅི་གནམ་ལོ་སྤྲེལ་ལོ་དེ་སྐར་ཆུང་ཕོག་མས། དེ་ང་བཅས་ཀྱིས་དུས་ཅི་བཞི་གཤེད་ཕོག་པས་བཞི་གཤེད་ཕོག་པས་སླབ་དོ་མེན་ན། བཞི་གཤེད་ཟེར་དོ་ལུ་གནམ་ལོ་ལས་གྱངས་ཁ་བཞི། ཡར་བཞི་མར་བཞི། གཤེད་ཟེར་མི་དེ་གའུ་ཤ་ཅན་པོ་གཤེད་དང་གཤེད་ཟེར་མི་དེ་གཤེད་མ། དེ་སྒང་ལས་ནཝ་ཚཝ་ཕོག་ནི་ཤི་ནི་ཨ་ནི་བཟུམ་གྱི་ཉེན་ཁ་ཡོད་ཟེར་སླབ་པའི་ལུང་ཨིན་མོ། ཨ་ནེམ་ཅིག་འབད་ད་ཨ་ནེམ་ཅིག་དེ་གིས་རོ་འདོད་དེ་ལུ་ཕྱི་ཡི་རོ་འདོད་ནང་གི་རོ་འདོད་བར་གྱི་རོ་འདོད་ཟེར་མི་དེ་ཨ་ནེམ་ཅིག་གིས་རྫོགས་མས།